དེ་རིང་ད་ག་ཨ་ནི་སོག་པོའི་རྒྱལ་ས་ལ་ཡ་ཨ་ནི་རྒྱལ་སྤྱིའི་ནང་པའི་ཆོས་ཚོགས་ཀྱི་ཁྱེད་རང་ཚོ་དེ་ཚོགས་ཆེན་ཞིག་འདུག་ཚོགས་གནང་གི་ཡོད་རེད། ཨ་ནི་དེ་ད་སྐུ་དེ་ཁྱེད་རང་ཚང་མ་ལ་ང་འཚམས་འདྲི་ཡོད། ཨ་ནི་ཆེན་པོ་ཧོར་གྱི་ཡུལ་ཟེར་ནས་གང་ལྟར་ད་སོག་པོ་རང་བཙན་གྱི་རྒྱལ་ཁབ་དེ་ཙམ་མ་ཡིན་པ་ད་ནང་སོག་དང་ཨ་ནི་དེ་ནས་མར་བྱས་ནས་ཨ་ད་བོ་རེ་ཐུ་དང་ཨ་ནི་ཐུ་བ་དང་ཅིག་གི་ད་གང་ལྟར་དེ་སོག་རིགས་ད་ཡུལ་ཁམས་རྒྱ་ཆེན་པོ་ཆགས་བསྡད་ཡོད་རེད། འོ་ད་འདི་གི་དེ་གང་ལྟར་ཁྱེད་རང་ཚོ་ཕ་མེས་ནས་ནང་པའི་ཆོས་ནང་ལ་ད་དམིགས་བསལ་གྱི་ད་དོ་སྣང་བྱས་ནས་མཁས་དབང་ཡང་མང་པོ་ཐོན་པ་རེད། དངོས་གནས་དྲང་གནས་ཀྱི་སངས་རྒྱས་ཀྱི་བསྟན་པ་སྤྱི་དང་ལྷག་པར་ཨེ་ནི་དཔལ་ནཱ་ལེནྡྲའི་ཨེ་ནི་ཆོས་བརྒྱུད་ལ་ཨེ་ནི་སོག་པོའི་ད་མཁས་དབང་མང་པོ་ཅིག་གིས་དངོས་གནས་ཅིག་གི་བསྟན་པའི་ཞབས་འདེགས་རླབས་པོ་ཆེ་བསྒྲུབས་ཡོད་རེད། ཨ་ནི་བཅོམ་ལྡན་འདས་ཀྱིས་ཨ་ནི་ག་སོགས་ད་ཨ་ནི་བཅོམ་ལྡན་འདས་ཀྱིས་ད་ག་འདྲ་གསུང་གི་ནང་ལོགས་ལ་ངའི་བསྟན་པ་འདི་བྱང་ནས་བྱང་དུ་དར་ཡོང་ཟེར་ནས་གསུངས་ཡོད་རེད། འོ་ད་འདི་ང་ཚོ་གོ་བ་ལེན་ཡ་དེ་རྒྱ་གར་གྱི་བྱང་བོད་བྱས། དེའི་བྱང་དེ་ཨ་ནི་ཧོར་གྱི་ཡུལ་དེ་ཡི་དེ་ང་ཚོ་བརྩི་གི་ཡོད་རེད། ཙང་ད་དེ་སྔ་དངོས་གནས་ད་ཧོར་ཡུལ་དེ་ཡི་དེ་གི་བའི་སངས་རྒྱས་ཀྱི་བསྟན་པའི་ཞབས་འདེགས་རླབས་པོ་ཆེ་བསྒྲུབས་ཡོད་རེད། དཔེར་ན་དུས་ཕྱིས་སུ་ཆ་བཞག་ན་ཨ་ནི་སོག་པོ་དཔལ་ལྡན་ཆོས་རྗེ། དངོས་གནས་དྲང་གནས་ཀྱི་བསམ་གྱིས་མི་ཁྱབ་པའི་ཁྱད་པར་ད། ད་ང་རའི་དྲན་ཐོག་ལ་ཆ་བཞག་ནས་ལྷ་སའི་ཅིག་ང་ཚོ་དགེ་བཤེས་ད་སྒོ་མང་དགེ་བཤེས་མང་ཆེ་སོག་པོ་རེད། ཨ་ནི་སེར་བྱེས་ཀྱི་དགེ་བཤེས་མང་པོ་སོག་པོ་ཡོད་རེད། ས་འདི་འདྲ་ཡིན་དུས་ཙ་ནས་འོ་ད་སྔར་སངས་རྒྱས་ཀྱི་བསྟན་པ་སྤྱི་དང་ལྷག་པར་འཇམ་མགོན་བླ་མའི་བསྟན་པ་ལ་ཡ་བྱས་རྗེས་ཆེན་པོ་བཞག་ཞིག་འདུག་སུ་རེད། ཨ་ནི་ང་རའི་དེ་ད་དགེ་རྒན་རང་ཡིན། རྒན་དངོས་གྲུབ་ཚོགས་གཉིས་ཆ་བཞག་ན་སོག་པོ་ནང་སོག་ཨ་བག་སི་སི་ནས་ཕེབས་པ་རེད། བྱས་ནས་འོ་ད་ག་ད་སྔར་ཅིག་གི་སངས་རྒྱས་ཀྱི་བསྟན་པ་ལ་བྱ་བ་ཆེན་པོ་བྱེད་ཡ་བྱུང་ཡོད་རེད། སོ་ད་འདིའི་དུས་ཚོད་ལ་ཡ་ཅིག་སངས་རྒྱས་ཀྱི་བསྟན་པ་འདི་ལྷག་པར་དུ་ཡ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཨ་ནི་ང་རང་ཚོས་ད་སློབ་གཉེར་བརྒྱབ་ནས་ཅིག་ཉམས་ལེན་བྱེད་བསྡད་ཡག་གི་ཨ་ནི་ནཱ་ལེནྡྲའི་ཆོས་བརྒྱུད་འདི་ད་འཛམ་བུ་གླིང་སྤྱི་ལ་ད་དོ་སྣང་གསར་པ་སླེབས་ཡ་ཅིག་སྒང་ལ་སླེབས་བསྡད་ཡོད་རེད། དེ་སྔ་ཡིན་ན་ད་ང་རང་ཚོ་བོད་སོག་ཡུལ་གྲུ་དེ་ཡི་དེ་ལ་མ་གཏོགས་ཕྱི་ལོགས་ལ་ཁེལ་ཡོད་མ་རེད་པ། ད་དེ་རིང་ཁ་སང་དུས་ཚོད་ལ་ཡ་འཛམ་བུ་གླིང་དེ་ནུབ་ཕྱོགས་རྒྱལ་ཁབ་ཨ་ནི་ཤར་ཕྱོགས་རྒྱལ་ཁབ་ཚོ་ནང་ལ་དམིགས་བསལ་གྱི་བོད་ཀྱི་ཨ་ནི་ང་ཚོ་ད་ཅིག་གི་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་བྱས་ནས་བྱས་བཞག་པ་དེ་ལ་ཡང་དོ་སྣང་གསར་པ་ཅིག་སླེབས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཨ་ནི་དེར་ད་ག་ནང་པའི་ཆོས་ཚོགས་ཁྱེད་རང་ཚོ་དེ་ཚོགས་བྱས་ཨ་ནི་ད་ཕྱིན་ཆད་ཅིག་སངས་རྒྱས་ཀྱི་བསྟན་པ་པའི་བཤད་སྒྲུབ་ཟུང་འབྲེལ་གྱི་ཐོག་ནས་ཨ་ནི་སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དུ་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པ་བྱེད་པ་ཁོ་ན་ཡིན་ཟེར་ནས་མཁས་མཆོག་དབྱིག་གཉེན་གྱིས་གསུངས་པ་ནང་བཞིན། སངས་རྒྱས་ཀྱི་བསྟན་པ་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས་ཡོད་རེད། དེ་འདྲའི་གི་བསྟན་པ་གཉིས་པོ་དེ་འཛིན་སྐྱོང་སྤེལ་གསུམ་བྱེད་ཡ་དེ་ཨ་ནི་བཤད་པ་དང་སྒྲུབ་པ་གཉིས་ཀྱི་ཐོག་ནས་འཛིན་དགོས་རེད། དེ་མ་གཏོགས་ཨ་ནི་ཟུར་དུ་དེ་ལས་ལོགས་སུ་བསྟན་པ་འཛིན་སྐྱོང་བྱེད་སྟངས་གང་ཡོད་མ་རེད་ཟེར་ནས་ད་གསུང་ཡ་དེ་བདེན་པ་རེད། ས་དེ་དེ་ཡིན་དུས་ང་རང་ཚོ་སོག་པོའི་ང་ཚོ་ཆོས་གྲོགས་ཅིག་ཁྱེད་རང་ཚོས་གང་ལྟར་ད་བསླབ་པ་སློབ་གཉེར་རྒྱག་ཡ་འདི་ཅིག་ཁྱེད་རང་ཚོས་གང་ཡོང་ཅི་ཡོང་བྱེད་ཀྱི་ཡོད་རེད། ཨ་ནི་གྲྭ་རྒྱུན་མང་ཐག་ཆོད་ཅིག་རྒྱ་གར་ལ་ཚུར་ཡོད་རེད། ཨ་ནི་ཁོང་ཚོས་སློབ་གཉེར་ཡག་ཐག་ཆོད་བྱེད་ཀྱི་འདུག་ཙང་ད་མུ་མཐུད་ནས་ཨ་ནི་ཅིག་སོག་པོའི་ས་ཁུལ་གྱི་དགོན་པ་ཁག་ཙམ་མ་ཡིན་པའི་ཅིག་མི་སྐྱ་ཕོ་མོ་ཚོ་ནང་ལ་ཡིན་ནའི་ད་ནང་ཆོས་བྱས་དང་མ་བྱས་ཟེར་ཡ་དེ་སོ་སོའི་རང་དབང་རེད། འོ་ད་ནང་ཆོས་ཀྱི་ལྟ་གྲུབ་འོ་དེ་ཚོའི་གྲས་དེ་ཁོ་ཤེས་བྱའི་འདུ་ཤེས་བཞག་ནས་ལབ་ཀྱི་ཡིན་ན་ཏན་ཏན་ཕན་ཐོགས་ཡོང་གི་རེད། ས་དེ་འདྲ་ཡིན་དུས་ཧོར་གྱི་ཡུལ་ཁག་གི་སློབ་གྲྭ་ཚོའི་ནང་ལོགས་ལ་ཨ་ནི་ཅིག་བློ་རིག་རྟགས་རིགས་ཟེར་དེ་ཚོའི་ཐོག་ནས་མ་གཏོགས་ ཏོག་ཙམ་ཁྲིད་ཐུབ་ན། ང་ཚོ་དེ་རྒྱ་གར་ལ་ཡང་སློབ་གྲྭ་ཚོའི་ནང་ལོགས་ལ་ཨ་ནི་གླུ་རིགས་རྟ་རིགས་དེ་ཚོ་ཁྲིད་ཀྱི་ཡོད་རེད། བྱས་ཙང་ཀ་འོ་ད་ཁྱེད་རང་ཚོ་ཧོར་གྱི་ཡུལ་ཁག་དེ་ཨ་ནི་རིགས་ལམ་དེ་ཚོ་འདྲ་འདུག་སློབ་ཡ་ཅིག་དང་ཨ་ནི་གླུ་རིགས་ཁྲིད་ནས་གླུའི་རྣམ་གཞག་དེ་ཚོ་འདྲ་འདུག་ཁྲིད་ཐུབ་པ་བྱུང་ན་ཏན་ཏན་ཕན་ཐོགས་ཡོང་གི་རེད། མི་ཚེ་སྐྱེལ་ཡ་ལ་ཕན་ཐོགས་ཡོང་གི་རེད། བྱས་ཙང་ཨ་ནི་ཧོར་གྱི་ཡུལ་གྲུ་ཁག་ཚོས་ཨ་ནི་རིམ་པས་རིམ་པས་རིམ་པས་ཀྱིས་ཨ་ནི་ཨེ་ཤེ་ཡའི་ལུང་པའི་ནང་ལོགས་ལ་ཅིག་དངོས་གནས་ཅིག་ད་ཅིག་མིའི་ཤེས་ཡོན་ཡར་རྒྱས་གཏོང་ཡག་ལ་ཁྱེད་རང་ཚོས་ཞབས་འདེགས་ངེས་པར་དུ་སྒྲུབ་ཐུབ་ཡག་ཅིག་ངས་མཐོང་གི་འདུག་ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་དེ་རིང་དེ་ཚོགས་ཆེན་ཚོགས་པ་གནང་ཡག་ཁ་ཐུག་ལ་ཡ་ཨ་ནི་ད་མ་འོངས་པ་ལ་ང་ཚོ་ད་ཨ་མདའ་ཅིག་ཡོད་བསྡད་པ་དེ་ཡིན་དེ་མུ་མཐུད་ནས་ཅིག་གི་ད་ཕ་ཅིག་འཛིན་སྐྱོང་སྤེལ་གསུམ་བྱེད་ཡག་ད་ཨ་ནི་མ་འོངས་པ་ལ་ཡ་ང་རང་ཚོ་ནང་པའི་ཡུལ་གྲུ་ཁག་གི་ང་ཚོའི་ཤེས་ཡོན་འདི་གི་འཛམ་བུ་གླིང་སྤྱི་ལ་ཡ་ད་ཕན་ཐོགས་རུ་ག་ཚོད་བྱེད་ཐུབ་ཡག་འདུག་ག་ཨ་ནི་ཨུ་རུ་སུའི་ནང་ལོགས་ལ་ཡ་ཅིག་གི་ནང་ཆོས་ལ་དོ་སྣང་བྱེད་མཁན་ག་རུ་ཤུགས་ཆེན་པོ་ཡོད་པའི་བཟོ་ཞིག་འདུག་ག་ཨ་ནི་ནང་སོག་ནས་བྱས་ནས་རྒྱ་ནག་ལ་ཆ་བཞག་ན་ད་དེ་རིང་ཁ་སང་རྒྱ་ནག་ཨ་ནི་ཕལ་ཆེར་འཛམ་བུ་གླིང་གི་ནང་པ་མང་ཤོས་ཡོད་པའི་རྒྱལ་ཁབ་ཆགས་བསྡད་ཡོད་རེད། ས་དེ་ཚོའི་ནང་ལོགས་ལ་ཁྱེད་རང་ཚོས་ཞབས་འདེགས་སྒྲུབ་ཡ་ཏན་ཏན་ད་གོ་སྐབས་ཡོད་རེད། ཨ་ནི་རི་པིན་དང་ཅིག་ཝེ་ནམ་དང་ཅིག་ཨ་ནི་ཀོ་རི་ཡ་དེ་ཚོ་གྲས་རྩ་བ་ང་ཚོ་ཆོས་བརྒྱུད་གཅིག་པ་ཆགས་བསྡད་ཡོད་རེད། ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་གཅིག་པ་ཆགས་བསྡད་ཡོད་རེད། ཡིན་ནའི་དེ་གི་དེ་གི་ཨ་ད་ཅིག་གཞུང་ཆེན་སློབ་གཉེར་རྒྱག་ཡག་གི་དམིགས་བསལ་གྱི་བོད་ཀྱི་དོ་སྣང་རུ་ཞེ་དྲག་རང་མེད་པའི་བཟོ་འདྲ་ཞིག་ད་ག་ལེ་ག་ལེ་ཡང་ཡར་རྒྱས་འགྲོ་ཡག་ཅིག་ཏན་ཏན་ཡོད་རེད། དེ་ཚོའི་ཐོག་ལ་ཁྱེད་རང་ཚོས་ཏན་ཏན་ཞབས་འདེགས་སྒྲུབ་ཐུབ་ཡག་གི་གོ་སྐབས་ཡོད་རེད། ཨེ་ད་གིན་ཞུས་པ་ནང་བཞིན་རྒྱ་ནག་ཆ་བཞག་ནའང་དེ་ཞུས་པ་ནང་བཞིན་རེད། ད་ནང་པ་འབོར་ཆེ་ཤོས་ཡོད་བསྡད་མཁན་གྱི་ལུང་པ་ཞིག་ཆགས་བསྡད་དུས་ད་དེའི་ནང་ལ་ཅིག་དངོས་གནས་དྲང་གནས་ཀྱི་ཅིག་སངས་རྒྱས་ཀྱི་བསྟན་པ་ཨ་ནི་སློབ་ཁྲིད་བྱེད་ཡག་ཁྱེད་རང་ཚོའི་གོ་སྐབས་ཏན་ཏན་ཡོད་རེད། ཨེ་ད་ག་ནང་བཞིན་གྱི་ཐའི་ལེན་དང་འབར་མ་དང་ཤྲི་ལང་ཀ་དང་དེ་དེ་པཱ་ལིའི་ཆོས་བརྒྱུད་རེད། ད་པཱ་ལི་གི་ཆོས་བརྒྱུད་འཛིན་མཁན་གྱི་ཡུལ་གྲུ་ཁག་དེ་དེ་གི་ཅིག་གི་ནཱ་ལེནྡྲའི་ཚད་མ་རིག་པའི་གཞུང་དེ་ཚོའི་གྲས་ལ་ཡང་ཐུགས་སྣང་གསར་པ་ཅིག་སླེབས་ཡོང་གི་འདུག་ཡང་ཅིག་འདུལ་བའི་ཉམས་ལེན་སོགས་ལ་ང་ཚོ་ཚུར་ཡང་སློབ་སྦྱོང་བྱེད་ཡ་ཏན་ཏན་ཡོད་རེད། བྱས་ད་གང་ལྟར་ཅིག་རྒྱལ་སྤྱིའི་ནང་པའི་ཆོས་ཚོགས་ཚོགས་ཆེན་སོགས་ལ་དེ་འདྲ་ཚོགས་དུས་ཙ་ནས་ད་བ་ང་ཚོ་ཅིག་ཐེག་པ་ཆེ་ཆུང་བྱས་ནས་ཅིག་མ་ཧཱ་ཡ་ན་དང་ཧི་ན་ཡ་ན་ཟེར་ཕར་ཅིག་དབྱེ་མཚམས་ཕྱེ་བཞག་པ་དེ་འདྲ་མིན་པ་བྱས། ངས་ནམ་རྒྱུན་མ་ཧཱ་ཡ་ན་དང་ཧི་ན་ཡ་ན་ཟེར་དེ་ངས་ཚིག་དེ་བེད་སྤྱོད་བྱེད་ཀྱི་མེད། ད་གང་ལྟར་ལེགས་སྦྱར་གྱི་ཆོས་བརྒྱུད་དང་པཱ་ལི་གི་ཆོས་བརྒྱུད་ཟེར་ནས་བཤད་བསྡད་ཀྱི་ཡོད། བྱས་ཙང་འོ་ད་འདི་ཕན་ཚུན་གཉིས་ཆར་ལ་ལེགས་ཆ་བླང་ཡག་ཡོད་བསྡད་པ་ཅིག་གི་གཞན་དང་མི་འདྲ་བ་འདི་ཡོད་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་དེ་རིང་ཨ་ད་ཚོགས་ཆེན་གོ་སྐབས་དེའི་ས་ལ་སྔོན་ལ་ང་རང་ཚོ་ནང་པའི་ཡུལ་གྲུ་ཁག་དེའི་དེ་ཨེ་ནི་ང་ཚོ་འབྲེལ་བ་དམ་ཟབ་ཅིག་དང་ཅིག་ལུང་རྟོགས་ཀྱི་བསྟན་པ་བཤད་སྒྲུབ་གཉིས་ཀྱི་ཐོག་ནས་འཛིན་ཡག་ག་འདྲ་ཡར་རྒྱས་གཏོང་ཡག་འདུག་ག་ཨེ་ནི་དེའི་ཐོག་ལ་ཨེ་ནི་ནང་པའི་ཡུལ་གྲུ་མེད་མཁན་ཚོ་ལ་ཤེས་ཡོན་གྱི་སྡེ་ཚན་གྱི་ནང་ནས་ཨེ་ནི་དེ་གི་ངས་ཞུ་ཡག་གི་དེ་དཔེར་ན་བློ་རིག་གི་བཟོ་འདྲ་འདུག་སེ་བྱས་ནས་ཤེས་ཡོན་གྱི་སྡེ་ཚན་གྱི་ནང་ནས་ཨེ་ནི་ཡུལ་གྲུ་གཞན་དག་ཚོ་ལ་ཅིག་ཕན་ཐོགས་བྱེད་ཐུབ་ཡག་ཅིག་འདི་ང་ཚོ་ད་རང་གི་ཡང་ཆོས་ལུགས་ལ་ཞེན་ཁོག་བྱས་ནས་སྤེལ་རེས་སྐད་ཆ་མ་རེད། མི་ལ་ཞབས་འདེགས་ག་འདྲ་སྒྲུབ་ཐུབ་ཡག་འདུག་ག་ང་རང་ཚང་མ་ལོ་སངས་རྒྱས་ཆོས་གསུངས་དེ་སངས་རྒྱས་ཆོས་གསུངས་གསུང་གི་ཡོད་རེད་ལ། ཨེ་ནི་བྱང་ཆུབ་སེམས་མཆོག་ཚང་མས་གསུང་གི་ཡོད་རེད། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། གསུངས་པ་དེ་རེད། རང་དོན་སྒྲུབ་ཡ་ཡིན་ནའི་བྱང་ཆུབ་སེམས་སྒོམ་ཡ་རེད། གཞན་དོན་སྒྲུབ་ཡིན་ནའི་བྱང་ཆུབ་སེམས་སྒོམ་ཡ་རེད། དེའི་ཐོག་ནས་ད་གཞན་ལ་ཡང་ཕན་བདེ་སྒྲུབ་ཡ་ཞིག་ས་དེ་འདྲ་ཡིན་དུས་ང་རང་ཚོ་ལ་ཡ་སྨོན་ལམ་རྒྱག་ཡ་རྟག་པར་དེ་རྒྱག་གི་ཡོད་རེད། ད་སྨོན་ལམ་དེ་ཚིག་སྐམ་པོ་ལ་མ་བཞག་པ་བྱས་ནས་ལག་ལེན་ངོ་མའི་ཐོག་ནས་ག་ཚོད་ཐུབ་ཐུབ་ཀྱིས་ད་འཛམ་བུ་གླིང་འདི་ད་སྟོང་གསུམ་གྱི་སྟོང་ཆེན་འཇིག་རྟེན་གྱི་ཁམས་གཞན་དང་གཞན་པ་ནི་ང་ཚོ་སྨོན་ལམ་རྒྱག་ཡ་མ་གཏོགས་བྱེད་ཡ་གང་ཡང་མ་རེད། ཁ་ཡོད་ལག་ཡོད་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་ཙམ་ཡོད་བསྡད་པ། དུང་ག་ཚོད་རེད། ད་ག་ད་7་བི་ལི་ཡོན་ནང་པ་དེ་འདྲ་ཞིག་ད་མི་དེ་འདྲ་མི་གྲངས་དེ་འདྲ་ཞིག་ད་ཡོད་རེད་པ། ད་དེ་ཚོའི་ནང་ལོགས་ལ་ང་ཚོ་ཏན་ཏན་ནང་པ་སངས་རྒྱས་པའི་ཨ་ནི་ལྷག་པར་དུ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ཨ་ནི་ ཤེས་ཡོན་འདིའི་ཐོག་ནས་ཏན་ཏན་ཞབས་འདེགས་སྒྲུབ་ཐུབ་ཡག་གི་གོ་སྐབས་ཡོད་པའི་བཟོ་ཞིག་འདུག་འདི་ད་ང་ཚོ་འོས་བབ་རེད། བྱས་ཙང་ང་རང་ཚང་མ་ལོག་ཐུན་དྲུག་བླ་མའི་རྣལ་འབྱོར་ཞུ་གི་དེ། བདག་གི་ལུས་དང་དེ་བཞིན་ལོངས་སྤྱོད་དང་། དུས་གསུམ་དགེ་ཚོགས་ཕུང་པོ་ཅི་མཆིས་པ། མར་གྱུར་སེམས་ཅན་ཀུན་གྱི་དོན་གྱི་ཕྱིར། དེང་ནས་ཕངས་པ་མེད་པར་གཏང་བར་བྱ་ཟེར་ནས། ང་ཚོ་རྟག་པར་ཐུན་དྲུག་བླ་མའི་རྣལ་འབྱོར་སྟོན་པའི་ཁ་ཐུག་ལ་ཆ་ཚང་ཆ་ཆེན་ང་ཚོ་སྟོན་གྱི་ཡོད་པ་ད། ད་དེ་ཁ་ཚིག་སྟོན་པ་རྣམས་ཙམ་དུ་མ་ཟད་པའི་ལག་ལེན་ངོ་མའི་ཐོག་ནས་ག་ཚོད་ཐུབ་ཐུབ་ཀྱི་ད་གཞན་ཕན་སྒྲུབ་ཐུབ་ཡ་ཅིག་གིས་འདི་ཚང་མས་དགོངས་པ་བཞེས། དགོངས་པ་འཇགས་རོགས་གནང་། ཨེ་ཤེས་ད་ཡིན། ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་ཞུ་གི་ཡིན།